ཧའི་ཚང་མ་ལོ། ཨ་ནི་ད་ཡང་ང་དེ་རིང་བརྙན་ཐུང་ཅིག་བླུག་བསམ་སོང་། ཨ་ནི་འདི་བརྙན་ཐུང་འདི་ག་ལབ་ན་མི་འདྲ། འདི་ངས་ལ་ང་སྤུན་ཀྱག་ཚང་མ་མཉམ་དུ་ཌལ་ཧོ་སི་ལ་འཁྱམ་ག་ཞིག་འགྲོ་ཡི། འོ་དེ་རྗེས་ནི་བརྙན་ཐུང་ངས་ཨེ་འདྲ་ཆུང་ཆུང་ཆུང་འདི་ཡ་འོ་ནི་མཉམ་དུ་ཡོད་ཡག་པོ་འགྲོ་ད་རྒྱ་མི་འདུག་ར་ཡ། ཡིན་ནི་ཡ་བརྙན་ཐུང་འདི་ཆུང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 ་འདི་མོ་མེན་ཊོ་ར་འོ་ནི་འགྲོ་ཆུང་ཆུང་ཆུང་འདི་ཕྱོགས་སྒྲིག་བྱས། འོ་ནི་ང་ཚོ་ཉི་མ་གཉིས་ཉི་མ་གསུམ་རིང་ག་ཉི་མ་གཉིས་རིང་ག་འགྲོ་རེད། ཨ་ནི་ཉི་མ་གཉིས་ཉི་མ་དང་པོ་དེ་ང་ཚོ་ས་ཆ་གཅིག་ལ་འཁྱམ། ཌེན་ཀུན་ལབ་ས་ཆ་ཞིག་འདུག་ར། འོ་དེ་ལ་འཁྱམ་རེད། ཉི་མ་གཉིས་པ་དེ་ཁ་ཇར་ལབ་ལ་འགྲོ་རེད། ཨ་ནི་འོ་ནི་ད་མུ་མཐུད་ནས་གཟིགས་རོགས་གནང་། མ་ཤི་ཏ་ལྷ་ཡི་མཚོ་ཡི་རྣམ་པའི་རི་དྭགས་རྡོ་རྗེ་འཆང་རྣམས་ལ་ཏཱ་ར་ཉི་ཤུ་པའི་རྣམས་མ་ལུས་པར་གསན། མ་ཤི་ཏ་ལྷ་ཡི་མཚོ་ཡི་ལྗང་གུ་དང་སེར་པོ་དེ་ཚོ། འདི་རེད་དེ་ཌལ་ཧོ་སི་བོད་པ་གཞིས་ཆགས། དེ་ན་འདི་འགྲོ་ཞིག་འདུག་ར། ག་རེ་གོམ་པ་འགྲོ་ཞིག་ར། འདི་དཀར་པོ་ཞིག་དང་སྤང་ག་ལ་དཀར་པོ་དེ་སྙིང་རྗེ་རེད་མཐོང་འདུག་ཁྲེན་པེ། འདི་ནས་ཡར་རྒྱང་རྫོགས་ས་འདུག་གས། ཨ་མ་སྙིང་རྗེ་འདི་དང་འདི་ཚང་མ་སྤང་འདུག་སྙིང་རྗེ་རེད། ཁུ་སིམ་འགྲོ་རེ་ཤི། སྡུག་ཅག་ཅིག་མ་བྱུང་བར་དུ་ངས་མ་ཤེས། ལས་འདི་ཁྱོད་ངས་འདོམས། གནམ་སྔོན་པོ་སྔོན་པོ་མཐོང་། ཆ་ཆ་དེ་འདི་སྡུག་ཅག་ཡོད་ཁར་འདུག་ལེ་འདི། སྙིང་རྗེ་དེ་ཟེར། ཡིན་ནི་པར་ཧྥི་རི་ལ་རྒྱ་ཤོ་ཡོད་ཀྱི་མ་རེད། མ་དེ་རྒྱབ་འགྲོ་བཞིན་ཡོད་པ། ཅི་ད་ཡ། ཊེག་ལ་འགྲོ་དུས་མི་ཚང་མ། གདོང་པ་ནག་ཁུང་དེ་ཡི་གཏམ་དེ། གདོང་ནག་ཁུང་དེ་ཡི་འདུག་ཊེག་བྱེད་ས་ལམ་ཁ་དེ། གནམ་གཤིས་བསིལ་ཞིང་གྲང་མོ་གྲང་མོ་དུས་ཀྱི་འདུག་ལེ། ཡུ་ཊུབ་པར་པར་རྒྱག་རེ་ཞེ་ཡང་མི་ཞིམ་པ་ཞིག་ང་རང་ཀེམ་ར་ང་སྤྲད་ས་ཨ་ནི་འགྲོ་རེད། ད་ཡུལ་ལྗོངས་དཔེ་ལྟ་ན་སྡུག་པ་ཞིག་འདུག་ང་ཚོ་ཨོ་ཙི་གོམ་པ་རྒྱག་ཚར་ཡིན་པ། རྒྱག་ནས་ཡར་ཡར་སླེབས་ཚར་སོང་། ཨ་ནི་ཀིའུ་དུ་འགྲོ་བསྡད་ཡོད། ད་དུང་ཡར་འགྲོ་ཡ་ལྷག་ཡོད་རེད་ཡ། དེ་བར་དུ་འགྲོ་དེ་གོ་དུ། དེ་བར་དུ་འགྲོ་ཡ་ཡོད་རེད། ཆན་པེ། ཆན་པེ། Nice. Tuning, tuning. མ་མ་ཡང་སྐྱབས་ཊུ་ནིང་། སུ་ལས་ཚད་ཆེ་མི་འདུག་ཡ། ས་ཆ་གོམ་པ་ལྔ་ཙམ་རྒྱག་ར་པར་ཞིག་རྒྱག་ཡི་འདུག་ད་གོམ་པ་ལྔ་ཙམ་རྒྱག་ར་ཡང་བཀག་ར་ཡང་པར་རྒྱག་ཡི་འདུག་དཀའ་ལས་ཡོད་དེ་གའི་ཀེམ་ར་བྱེད། ང་རང་གཅིག་པུ་འདི། ཝེ། དྲི་བ་ཁ་ཤས་བྱོས། ཀིའུ་དེ་དེ་ལ། ང་ཚོ་ཞིང་ཁའི་ནང་ཐོན་ནས་བཞིན་ད་ལྟ་དེ་བར་དུ་ཡ། གནམ་གཤིས་ནི་གང་བྱུང་མང་བྱུང་ལ་འགྲོ་རེད། གནམ་གཤིས་གང་བྱུང་མང་བྱུང་ལ་འགྲོ་རེད། དེ་རིང་ང་ཚོ། ཧ་ལོ། ད་གནམ་གཤིས་གང་བྱུང་མང་བྱུང་ལ་འགྲོ་ལབ་ན། མ་རེད་རྡ་རམ་ས་ལ་མ་རེད་ག་རེ། རྡ་རམ་ས་ལ་ནས་ཕྱིན་ནས་དེ་བར་ཡོང་དུས་ཙམ་པ་ལམ་ཁ་ག་གི་ག་ག་གི་ས་ཆ། ས་ཆ། པ་རན་ཀོཊ་གི་ད་ཀྱི་མ་མེན། འོ་དེ་ཚོ་དེ་ཚོ་ཡ་ཡོད་ཚ་ཚོ་ད། ཅག་ཅག་དེ་རེད་ད་ཡ། ཡང་དེ་ལས་ར་ཡང་གནམ་གཤིས་དེ་བསིལ་པོ་གྲང་མོ་འགྲོ་ཅིག་ཡ། འོ་དེ་ནས་དུག་ལོག་དེ་བརྗེ་པོ་རྒྱག་ཡོད་རེད། མིག་ལྟ་རོགས་གནང་གཡང་རེ་ཞུ་བ་དེ། གི་ཀེམ་ར་བྱོས་དངོས་གནས་དཀའ་ལས་འདི་ལྟ་བུའི་དར་སི་བུ་གི་ལག་པ། ཀེམ་ར་མེན་ནི་ནོན་འདུར་རེ་ཤ་ལེ་ན་འོ་ར་ད། ཁ་ཅིག་ལོག་བཏང་གི་ད་གི། ཛི་མ་ལེ་འདི་ཐ་ན། ང་ར་དེ་གདོང་ཡིན་ར་ཐིག་དེ་དམ་དེ་དེལ་དེལ་གཏོང་པ་ཡག་ཐིག་དེ། མི་འདི། གཙང་མ་གཙང་མ་ཐིག་ད་དེ་ལ། ཨོ་ཨིས་ཀེ་ཚང་མ་མཉམ་དུ་བར་ད། ཀེམ་ར་མེན་ཨོ་ཀེམ་ར་མེན། ཆེན་པེ་ཝི་ཆེན་པེ། དེ་ལ་ད། ཕའིབ་སི་ཊར་ཅོག་ལེཊ་ད། ཨ་ནི། ད་ཇུས་མིང་ག་རེ། ཤུ་གུ་ནང་ཇུས་ཤིག་ད། མེང་གོ་ཇུས་ཤུ་གུ་ནང་ཡོད་ཡོད་ཤ་ད། ཧོན་འདི་བཙོང་ཉེ་མང་དྲགས་འདུག་འོ་དེ་རེད། དེ་རང་ཉིད་དེ་རང་རེད་ཤ་ཉེ་པོ་བཙོང་ཉེ། ཉེ་པོ་འོ་འདི་གཉིས་གཅིག་པུ་རེད་ཤག་ཕའི་ཕའི་དེ་འདྲ། གཏམ་རྒྱུད། ཝ་ལེ། ཕའི་མི་ལེ་དེ། མེ་ནོན་དོ་རེ་ཤ་ནོ་ཤིང་ངན་མེ་ནོན་དོ། གཏམ་རྒྱུད་ལེ། ཁྱོད་ཚོས་ད་ང་ཀྲོབ་ཕའི་ཀྲོབ་དེལ་འདྲ་ལེ་པ་མར་དང་འདི་དགོན་པ་དེལ་འདྲ་དང་ནི། ང་ཚོ་དོ། ཁྱོད་འགྲོ་མྱོང་ནི་འགྲོ་མི་མྱོང་ཡོད་འགྲོ་འདུག་ད་ཡ། ཁོང་གི་དོ་ལྗང་གུ་དེ། ད་ཡ་དེ། ལྗང་གུ་དེ་པར་འདྲ་ལ་མ་ས་ཁེ། ས་ཡིན་འཛུགས་གཞན་པ་ཞིག་བཙུགས། དེ་ཞིག་གཞན་པ་ཞིག་ཁོ་ལོ་ཐུག་ཁོ་ལོ་ཐུག་ཞལ་ལེ་ལ་ཐུག་ཞིག་དེ་ཞིག་དྲན་པ་དེ་ཞིག་མ་ནོར་ཤ། མ་ཁ་ནོར་ལ། ལོ་དེ། ཁོ་ལ་གི་འདི་ལྟར་རི་ཕ་ཆོས་དེ་ཞིག་རེད་ཤ། འདི་ལྟར་རི་མང་པོའི་ཕ་ཆོས་ཕ་ཆོས་དྲན་རེད་ཤ། ཙུ་མ་ཁ་ར་བར་ས་ཡིན་ཙུ་རོ་ཙུ་ར་ཨེ། ཞི་དུ་ལ་ཨེན་ཇོའི། དེ་རོལ་རོ་ཕྱིན་ཨེན་ཇོའི་རོ་ཕྱིན་དུ་ལེ། ཁོ་ཆ་ལེ་ས་དྲ་ཆ་ལེ་གན། དོང་པ་ན་གོན་ཐིག་དེ་ཡང་། ཅི་གི་མཐོང་ཡོད་མ་རེད་ལས་ཀྱི་ད། སུ་རེད་ལས་དེ། སུ་རེད་འདུག་ལས་སུ་ནང་ལོགས་དེ་སུ་རེད། བི་རཱཊ་ཀོ་ལི་མོ་ར། ཨོ། ཨ་མོ་གི་ཨེ་འདི་འགྲམ་སོང་ཟེར། ཨུམ་ད་ག་ལ་མོ་མ། དེ་གཅིག་བྱས་ཙང་ཡང་བི་ཌིའོ་གཞན་པ་ཅིག་ཡོད་ད། དེ་འདི་རྒྱབ་རྒྱབ་ན། ད་དཔེ་ཡག་པོ་མཐོང་ད། བི་ཌིའོ་ཀོལ་བྱེད་དོ་ད་བི་ཌིའོ་ཀོལ། ཨོ་དེ་ཤ་ཞིག་ཏོ་ཀུ་བེ་དེ་ཁི་དེ་ཏུང་། ཨ་ཚ་གི་ཚོ་ཚོ་རེད། ཚོ་ཚོ་རེད། ཚོ་ཚོ་ནི་ཤི་མ་རེད། ངོས་ཚོ་དང་། ཆུམ་པས། ཅོག་ར། ཨེ་འདྲའི་མི་ཚོ་ཅག་ལ་ཡང་མེད་ཀྱི་འདུག་འདུག་པས་ར། གང་ང་ལེན་པ། སྐྱུག་པས་དེ། 360དེ་ད། ཧའོ། Not done yet. ཁོང་ཚོ་ཊེག་ད་ལྟ་ཚར་མི་འདུག་ར། ད་ང་ཚོ་ནི་ལོག་འགྲོ་ཡོད། འདི་གྲང་མོ་འདུག་ཆུ། རླུང་བུ་གས་གོ་ཡིན་ན་ཧ་ཤི། ཡ་སྙིང་རྗེ་ཐང་དེ། ཨ་ནི། རྩ་ལ་བར་ལྟ་ནས་བར་འགྲོ་དེ། Tribute to all mothers. Dalhousie Public School. འདི་ག་ནས་མ་ཕའིན་ཌར། ཨོ་ཨིས་ཀ། ཨིན་ཅན། འདི་ང་ཚོ་ས་ཆ་གཉིས་པ་སླེབས་ཡོད་རེད། Welcome light རེད། Oh, sorry. Welcome ག་རེ། Light. Welcome ལ་ས་ཆ་འདི་དང་འདི་འདྲ་པོ་ཡོད་རེད་ལགས་སོ། ངའི་སྙིང་རྗེ་མཐོང་འདི་ག་ས་ཆ། ཝའོ་རེད། ཕ་ཡི་ཕ་ཡི་ད་སེམས་ཅན་མང་དྲགས། གཏམ་འདི། ང་ཚོ་བརྙན་དེ་ཧིན་དེ་ཧིན་འགྲོ་དེ། Day two in Dalhousie. Day two in Dalhousie. ཕ་ཡ་ཨ་ཅག་ཁོང་ཚོ་པར་ག་དེ་སྟེ། ཆེན་པེ། ཆེན་པེ་དེ། ནས་ཁོང་ཆིབས། ये 40 है ना? ये 40 है। अभी ये 80 हो गया ना? ये 80 हो गया। ཨ་མ་ཨ་མ་ཨ་མ་བམ་བ། ཨ་མ་གཞན་ཚ་ཚུར་ལེགས་འདུག་ཨ་ཅག་པེ་ར་ཤུཊ་འདུག་དེ་གང་རེད། པེ་ར་ཤུཊ་ཧའི་ལ་མ་ཟ་ཤི། ཨ་ཤི་ཁྲ་ཤི་ད། ཨ་ལེ། All through the town. This in there. Ice cream. Cotton candy ལ། ཧོ་མ་རོ་དི་གེ་དི། ཞིམ་པོ་འདུག Sorry, sorry. ངས་ཞིག་ཀེམ་ར་སི། ཀྲིམ་བེལ་དུ་པ་སོ་ཞིམ་པོ་ཡོང་ཡོད། ཨན་ཁྲ་དི་ན་ཞིམ་པོ་ཡ། Oh, I'm so glad you're here. ཨོ་ཀྲིམ་བེལ་ག་ཅི་ཏུ་ད་ཞིམ་པོ་བེལ་ལོ་གོ་མར་ཏུ་ད། Could you take ཨོ་ཡ། ཞིམ་པོ་ད། ཞིམ་པོ་འདུག་ཨུ་མོ་ཁ་ལ་ཅིག་བྱིན་ཡང་ནི། ཁོ་ཚོ་དེ་ལ་མི་ལས་ཧ་གོ་ཡིན། ཨ་མ་ཡོད་སྙིང་རྗེ་དེ། ཅི། གདོང་པ་ན་འོང་དེ་ཡོད་འགྲོ་ཤ་མ་ཏི་རི་ག་ཤ་དང་། ཨ་མ་དེ། ཁྲིག་ཚེ་ཆུ། CST ཌལ་ཧོ་སི་ལ་འཁྲིད། ཁ་ར་ཕའི་དེ། ཌལ་ཧོ་སི་ལ་འཁྲིད་ད། CST ཌལ་ཧོ་སི་ལ་འཁྲིད་ཡོད། ཨ་ལེ། CST ཕུང་ཕུང་ག་ར་ཡོད། ཁ་ར། Central School for Tibetans. Central School for Tibetans. འོ་འདིར་CST ལ་ན། ཁུ་སིམ་ཁོར་རེ། ཨ་ལེ་ཧོ་ཁྲིག་ཁྲིག་ཁྲིག་ཐོང་གི་ཐོང་གི་ཐོང་། ཏྲེ་ཧོར་བོད་མིའི་གཏན་འཇགས་སློབ་གྲྭ་རེད། ཏྲེ་ཧོར་བོད་མིའི་གཏན་འཇགས་སློབ་གྲྭ་རེད། ཧ་ཞིག་ཁྲིག་དེ་འདི་ཐང་ནི་རེད། ཐང་འདི། So peaceful.